བཀའ་བརྒྱུད་པའི་དགོན་པ་ལ་ཁྱོན་འགྲོ་གི་མེད་ཤག་སྒྲུབ་ཕུག་གྲྭ་པ་གཅིག་ག་ག་སུ་དང་ཁ་མང་ཐག་ཆོད་མ་གཅིག་གུ་གཅིག་ཚ་ཐག་ཆོད་ཆེ། ཆག་ཡག་ཁོ་རང་ཡོད་མ་རེད་ཤག་ས་སྐྱ་ཚོའི་དགོན་པའི་ནང་ལ་ཁྱོན་ནས་འགྲོ་གི་མེད་ཆོས་ཤག་སུ་དང་ག་སུ་དང་ཕྲག་དོག་ཚ་ཐག་ཆོད། དགེ་ལུགས་པའི་དགོན་པའི་ནང་ལ་ཁྱོན་ནས་འགྲོ་གི་མ་ག་སུ་དང་ང་རྒྱལ་ཆེ་ཐག་ཆོད་ཆེ། ང་ཡིན། འདི་འདྲ་ཅི་ལ་གི་དེ་རོ་ང་དགེ་བཤེས་ངས་བེད་བསྡད་ཤོད། ངལ་གསོ་སྟེར་ད། གང་ང་དེ་འདྲའི་ཉི་མ་ང་ཚོ་དགོན་པའི་ནང་དགའ་ལྡན་དགོན་པ་ལྟ་བུ་ཅིག་ཆ་ཁ་ཤས་དངོས་གནས་དཔེ་ཞེ་པོ་དེ་འདྲ་ཡོད་རེད། བྱ་ཡུལ་བསམ་པ་མི་འདྲ་བསམ་བཟང་སུ་འདྲ་སྤུས་དག་དེ་འདྲ་ཡོད་རེད། འབྲས་སྤུངས་ལ་ཡོད་རེད། སེ་ར་ལ་ཡོད་རེད། ད་ངས་སེ་འབྲས་དགེ་གསུམ་དེ་བོད་འདི་ནང་ལུགས་བསྟན་མགྱོགས་སུ་བཞག་རེད། ད་ངལ་གསོ་དུ་བ་ད་ག་རང་རེད། སྒྲུབ་ཕུག་ཀུན་ལེགས་ཟེར་དེ་རེད། ང་རྒྱལ་གྱི། ཨ་ནི་ང་གཉའ་དབང་ལ་གཅིག་ཕྱིན་པས་ནི། དཔེ་ཆ་ལྟ་མཁན་མཁན་པོ་དང་དགེ་བཤེས་མང་པོ་ཞིག་ཐུག་བྱུང་ཟེར་རེད། སྒྲུབ་ཕུག་ཀུན་ལེགས། ད་དེ་གོ་རྒྱུ་ཆེན་པོ་འདུག་ག་ག་རེ་བྱས་རེད་ཟེར་དུས་དུ་མི་ཡུལ་གང་དེ་ཚོའི་བུ་ལ་དཔེ་ཆ་སྐྱེ་ང་རྒྱལ་ཆེ་ཐག་ཆོད་བྱས་ནི་ང་རྒྱལ་གྱི་དེའི་དབང་གིས་ཨ་ནི་དམྱལ་བ་སྐྱེས་ཟེར་ནས་འོ་འདྲ་ཟེར་གྱི་འདུག་ཁོང་ཚོས་ང་ལན་དེ་བསྐུར་བྱུང་། ད་མ་གཅིག་ཟེར་ཡ་དེ་ད་གོ་རྒྱུ་ཆེན་པོ་ཞེ་པོ་ཅིག་ད་གྲུབ་ཐོབ་གསུང་འདུག་པ། དགེ་ལུགས་པ་ཡིན་ཚད་ལོ་གང་ག་ཁྱབ། ས་སྐྱ་ཡིན་ཚད་ལོ་གང་ག་ཁྱབ། དེ་འདྲའི་ད་ལབ་འདུག་མ། ས་སྐྱ་གི་དཀྱིལ་ལ་དཔེ་མི་སྲིད་སྤུས་དག་པོ་དེ་འདྲ་ཡོད། གང་ག་ཕྲག་དོག་ཚ་པོ་དེ་འདྲ་མ་རེད། བཀའ་བརྒྱུད་པའི་གང་ག་མ་གཅིག་གུ་གཅིག་ཚ་པོ་དེ་འདྲ་མ། བཀའ་བརྒྱུད་པའི་དཀྱིལ་ལ་དངོས་གནས་སྤུས་དག་པོ་དེ་འདྲ་ཡོད་རེད། ད་ངལ་གསོ་ལ་ཐེབས་ཆག་དེ་འདྲ་ད་ང་དང་ང་འདྲ་བ་དེ་འདྲའི་སྲིད་པ་རེད་པ། མང་ཆེ་ཡག་པོ་ཞེ་དྲག་ཡོད་རེད། ང་རྒྱལ་སྤྲུལ་པའི་ལོངས་སྤྱོད་ཅན། དགོན་པའི་ནང་ལ་ཡོང་ནས་དཔེ་རེ་ཆ་མཚོན་པ་ཡིན་ན་ནི། རྒན་ཁྱེད་རང་ད་དུང་གསུང་ཆོས་ཞུས་ནས་ལོ་5་ཕྱིན་འདུག་གས། ལོ་10་ཕྱིན་འདུག་གས། ལོ་20་ཕྱིན་འདུག་གས། ང་ཚོ་མདུན་ལ་ཡོད་དུས་ཀྱང་སྐུ་ཞབས་ཚོ་དགོན་པར་སླེབས་ནས་དཔེ་ཆ་བསྟན་ལོ་5་ཕྱིན་འདུག་ལོ་10་ཕྱིན་འདུག་ལོ་20་ཕྱིན་འདུག་དེའི་བར་ལ་ཡང་སེམས་པ་བཟང་རུ་ཕྱིན་སོང་ངས། དད་པ་ཆེ་རུ་ཕྱིན་སོང་ངས། ང་རྒྱལ་ཆེ་རུ་ཕྱིན་འདུག་གས། ང་རྒྱལ་100%་ཆེ་རུ་ཕྱིན་འདུག་ང་གཅིག་གཅིག་བལྟས་ཚར། གཉིས་གཉིས་བལྟས་ཚར། གསུམ་གསུམ་བལྟས་ཚར། གཅིག་གཅིག་ཁྲིད་ཚར། ང་འཛིན་གྲྭ་གཅིག་གཅིག་སླེབས་ཚར་སོང་། གཉིས་གཉིས་སླེབས་ཚར་སོང་། དེ་ཡོད་རེད། ཐོས་བསམ་སློབ་གཉེར་བྱས་བྱས་ནས་ཤེས་ཡོན་དེ་སངས་དགོས་པ་གང་ཞིག་ཅིག་ལ་ང་རྒྱལ་སངས་བསྡད་ན་ནོར་སོང་། དཔེ་ཆའི་ཆུ་ཚད་ཡང་མཐོ་རུ་ཕྱིན་པ་དེ་ཚོ་གི་ཉོན་མོངས་ཉེས་སྤྱོད་དང་བཅས་པ་གང་ག་མར་ཆུང་རུ་འགྲོ་དགོས་ཚོ་གང་ཚེ་ཅིག་ལ་ཡ་ང་རྒྱལ་ཆེ་རུ་འགྲོ་གི་དེ་ནས་ཉོན་མོངས་ཆེ་རུ་ཕྱིན་སོང་། ཨ་ནི་ང་རྒྱལ་ག་ཚད་ཀྱི་ཆེ་རུ་ཕྱིན་པ་དེ་ཚོ་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དགོན་པའི་ནང་གི་ཉམ་ཆུང་དེ་ཚོ་གང་ག་ལ་ཁ་བཏང་བྱེད་ཀྱི་འདུག་པ། ཨ་ནི་གང་ཚ་གང་ཚ་ནས་རྗེ་རིན་པོ་ཆེ་དང་ཁོ་རང་ཚོ་ལས་གཅིག་ལ་གི་དུས་ཨ་ཆི། སྐྱེས་བུ་དམ་པ་བསམ་གྱིས་མི་ཧམ་པ་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་གང་ག་ལ་གི་འདུག་པ། ཨ་ནི་གང་ག་ལ་གི་འདུག་པ། ཉམ་ཆུང་བྱས་བསྡད་དུས་པ་གི་དུས་ལ་ཁ་ལ་བདག་པོ་རྒྱག་གི་འདུག་པ། ཨ་ནི་ཧམ་པ་ཚ་རེ་ཚ་འགྲོ་དུས་ཨ་ནི་ཁ་ཆེར་ཆེར་འགྲོ་གི་འདུག་པ། ཤང་ཁ། ལམ་མ་ཆོད་པ་དང་ལམ་མ་རིག་པ་དེ་འདྲ་ལམ་སྣ་ཆོད་ཁྱོན་ནས་མི་འདུག་ལམ་སྣ་ཉོབ་ཆ་ཞེ་པོ་ཟེར། འདི་ཕྱི་མ་ཐམས་ཅད་ལ་གང་ག་ལ་དམྱལ་བ་རྒྱག་སོང་འདྲ་ལ་ཨ་ནི་ལ་གི་བསྡད་ཀྱི་འདུག་གཅིག་བྱས་ཤག་གཉིས་བྱས་ཤག་བྱས་བྱས། སོ་སོ་དང་འདྲ་པོ་འདྲ་པོ་བྱས་ན་གཅིག་ཡིན་འགྲོ། ཨབ་སུ་ཀུར་ཁྱོན་དུས་ཡ་མེད་པའི་གནམ་ས་ཚོད་དུས་ཀྱང་འདྲ་ལ་གཅིག་ལ་གི་བསྡད་ཡ་འདུག་ང་ཚོ་སྤྱི་ཚོགས་སྒང་ལ་ཡིན་ན་མང་ཚོགས་ཉམ་ཆུང་བྱས་བསྡད་དེ་བ་གི་དུས་ལ་གལ་ལ་གི་མི་འདུག་རྐུབ་བཀྱག་རེ་བྱས་ར་ཐོར་ཐོར་འགྲོ་དུས་དུ་ཨ་ནི་གང་ག་གཅིག་ལ་གི་འདུག་གི་འདུག་འགོ་ཁྲིད་གཅིག་གཅིག་གིས་གཅིག་བྱས་ཤག་གཉིས་ཀས་གཅིག་བྱས་ཤག་ཨ་ནི་ཞུ་གི་དེ་ད་ལ་བསྡད་མི་འདུག་ད་ང་རྒྱལ་ཆེ་རུ་ཕྱིན་པ་ནི་ཚར་སོང་། ད་ལོར་སོང་། ང་རྒྱལ་སྤྲུལ་པའི་ལོངས་སྤྱོད་ཅན། ཤེས་ཡོན་གྱི་ཕྱུག་པོ་ཆགས་ཀྱི་ཡོད་མ་རེད། ད་ང་རྒྱལ་གྱི་ཕྱུག་པོ་ཆགས། ཐོས་བསམ་དམན་ལ་བརྙས་པ་ཅན་ད་ག་རང་རེད། སོ་སོ་ང་རྒྱལ་གྱི་ཡར་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་དུས་ཙང་དཔེ་ཆ་ཞེ་དྲག་རང་མ་ཤེས་མཁན་དེ་དུས་དེ་ལ་བརྙས་བཅོས་ཤིག་དེ་ཡོད། ཁོ་ལྐུགས་པ་རེད། ཁོ་ཅི་ཅིག་རེད། ཁོ་ཤེས་ཀྱི་མ་རེད། ང་ཚོ་ད་ལྟ་དཔེ་ཆ་ལྟ་མཁན་གྱི་དགེ་བཤེས་མཁན་པོ་དེ་འདྲས་ཀྱི་དཀྱིལ་ལ་ཡང་ཅི་ཅིག་དཔེ་ཆ་ཤེས་ཀྱི་རེད། ཅི་ཅིག་དཔེ་ཆ་ཤེས་ཀྱི་མ་རེད། དེ་ཁ་ཐུག་ལ་ལབ་མཁན་ཐུག་ང་ནི་དེ་འདྲས་ཁྱོན་ནས་ལབ་དགོས་ཁྱོན་ནས་ཤེས་ཀྱི་མི་འདུག་ལབ་མྱོང་ཡང་ཅང་མེད་དེ་འཇོག་སུ་ཤེས། ང་ཅི་ཅིག་དཔེ་ཆ་ལྟ་ཤེས་ཀྱི་མ་རེད་ས་ཆེ། འདི་ལམ་སང་དེ་འདྲ་ལབ་ཀྱི་འདུག་ཡ་ཅི་ཅིག་ད་མི་ལ་མཐུན་འཇུག་བྱེད་ཡ་འགོ་ཚུགས་དགོས་རེད། སོ་སོས་དཔེ་ཆ་བལྟས་དུས་ཡང་འདིའི་སོ་སོའི་ཤེས་རྒྱུད་དུ་ཡག་གི་ཆེད་དུ་མ་བལྟས་པ་བྱས། སོ་སོས་དཔེ་ཆ་བལྟས་དུས་ཡང་འདི་དགོན་པ་འདི་ནང་གི་ཐོབ་ཐང་རྩོད་དེ་ལས་སོ་གཅིག་སོ་སོ་ཐོབ་ཐང་རྩོད་དུས་ང་ཚོ་རྒྱུ་དཔལ་འབྱོར་བྱས་ན་དེ་འདྲ་ཞིག་རེད་པ། ཐོབ་ཐང་རྩོད་ཡག་གི་ཆེད་དུ་སོ་སོ་རྒྱུ་དཔལ་འབྱོར་ཨོ་ཙི་རེ་ཆགས་དུས་དུ་ཁྲོང་པ་ཡིན་མིན་དེ་ཚོ་གང་ག་ལ་ཁ་རྡུང་བཏང་དགོས་རེད་པ། ད་དེ་ཡར་མར་ས་ཆ་ཁ་ཐབས་ཁུར་ཁྱོན་ནས་ཡོད་མ་རེད། ཉམ་ཆུང་གི་འདི་འདྲ་རེད་ཟེར་གང་ག་ཅིག་ལབ་ཀྱི་འདུག་ག་ཐོས་བསམ་དམན་ལ་བརྙས་པ་ཅན། དགོན་པའི་ནང་ལ་ཡང་ཐོས་བསམ་སློབ་གཉེར་ཧུར་ཐག་པ་དང་ཡག་པོ་ཞིབ་འདོད་ཐུག་གི་འདུག་ན་རྐུ་མ་སྐྱིད་པ་ཞིག་རེད། ཐོས་བསམ་ལྡན་ལ་ཕྲག་དོག་ཅན། ག་རེ་བྱས་ལབ་དུས་ད་ཁོའི་དཔེ་ཆ་ལྟ་འདི་ཤེས་རྒྱུད་འདུལ་ཡག་གི་བསམ་ཚུལ་ཁྱོན་ནས་མ། ཁོའི་དཔེ་ཆ་ལྟ་འདི་དགོན་པ་དེའི་ནང་ནས་ཐོབ་ཐང་རེ་བྱེད་ཆེད། དགོན་པ་དེ་ནང་ལ་སྐད་གྲགས་ཆེན་པོ་བྱེད་དང་། དགོན་པ་དེ་ནང་ལ་ངས་དབང་སྒྱུར་བྱེད་ཐུབ་ཡག་ཅིག་དགོན་པ་དེ་ནང་ལ་ངས་འཛུགས་དགོས་པ་བཙུགས་ནས་ཤར་རེ་སྲིད་དགོས་རེ་བྱེད་ནས་བསམ་སྟངས་ཅིག་བསྡད་པ་རེད། དེ་ནང་ནས་སྤུས་དག་པོ་འོ་འདྲ་རེ་ཟེར་ཟེར་དོ་འོང་གི་འདུག་ན། དགོན་པའི་ནང་ལས་གང་གི་མཐོང་ཆེན་པོར་ཆགས། རྒན་ཁོ་རང་དཔེ་ཆ་ཡག་པོ་ཆགས། ད་ངས་གཅིག་ད་ལྟ་དེ་སྐད་གྲགས་ཆེན་པོར་ཆགས། ཐོབ་ཐང་རེ་ཆེ་ཨོ་ཙི་ཞུ་ཨ་དེ་ཁོ་ཕོག་མ་དགོས། ཕྲག་དོག་གི་སེམས་ནང་ལ་གི་རེད། ད་འདི་ག་རེ་སུ་ད་སོ་སོས་དཔེ་ཆ་ལྟ་དེ་དེ་ནང་ནས་ཙོག་ཙོག་མཐོང་ཡག་གི་དམིགས་ཡུལ་རེད་པ། དཔེར་ན་ང་ཚོ་འདྲ་པོ་ལ་ཆ་མཚོན་ན་རྒན་ལགས་རིན་པོ་ཆེ་རེད། རྒན་བུ་རིན་པོ་ཆེ་དཔེ་ཆ་དང་པོ་ལྟ་ཡིན་དུས་ནས་ཤེས་རྒྱུད་འདུལ་ཡག་སྐོར་ལ་བཀའ་མོལ་གསུངས། ཤེས་རྒྱུད་འདུལ་ཐུབ་ཀྱི་ཡོད་མ་རེད། ད་དེ་འདྲའི་སྒང་ལ་བསམ་བློ་འཁོར་ཁྱོན་ནས་མ་གཏོང་ཉེན་ཆེ། དེ་ནང་མཁན་པོ་དེ་ནང་གི་དགེ་བསྐོས་དེ་ནང་གི་ཀྲུའུ་རེན་སུས་བྱས་ནས་བྱས། གཙོ་བོ་དཔེ་ཆ་ཡག་པོ་ལྟ་ཐུབ་རེ་བྱས་ན། ད་ག་ཡིན་དམིགས་ཡུལ་གཙོ་བོ་དཔེ་ཆ་ལྟ་ག་སླེབས་ཡོད། དགོན་པའི་ནང་ལ་དཔེ་ཆ་ལྟ་ག་སླེབས་བསྡད་པའི་བཟོ་ཞིག་མིན་པ་བྱས། དགོན་པའི་ནང་ཐོབ་ཐང་རྩོད་ག་སླེབས་བསྡད་པའི་བཟོ་ཞིག་ཆགས། ད་ལས་ཁུངས་ནང་མིའི་བཟོ་ཞིག་ཆགས་སོང་། སློབ་གྲྭ་འགྲོ་ཡག་ཁོ་རང་ཐོབ་ཐང་གི་ཆེད་དུ་ཕྱིན་པ་རེད་པ། ལྟོ་ཕོགས་ཀྱི་ཆེད་དུ་ཕྱིན་པ་རེད་པ། ལས་ཁུངས་དང་ནང་སླེབས་སོང་ན་ང་ཐོས་པ་ག་རེ་ཡག་རྒྱུ་རེད། རྐུབ་བཀྱག་ལས་འཛེག་ཡག་ད་དེ་ཆེད་དུ་རེད་པ། ཕྱི་ལོགས་འདི་དབང་དུ་སོས་ཤོར་གྲྭ་ཤག་ཁོང་ཚོ་ལ་མ་གཏོགས་ཅིག་ཁོང་ཚོ་ཕ་གིའི་ལས་བྱེད་པ་དེ་གས་དེ་གཅིག་པ་གཅིག་རྐྱང་སུ་ཆགས་སོང་། ད་ཞབས་འདྲེན་རེད་པ། ད་ངོ་ཚ་བ་སུ་སུ་སུ་མ་ཤག་ནང་བསྡད་ཤི་དུས་ སོ་སོ་སྐོར་ལ་སོ་སོ་མུག་ཚོགས་རྒྱག་དགོས། དཔེ་སུ་ཏོ་མེ་ས་ཐུར་བ་ད་ཁྱོད་སྨྱོན་པ། ཨོ་ད་དེ་རེད། ད་སོ་སོ་སྤུས་དག་པོ་ཞེ་པོ་ཅིག་སོ་སོ་གཙང་ཆེ་ཤོས་དང་སོ་སོ་སྐད་གྲགས་ཆེ་ཤོས་དེ་བྱེད་འདོད་ཡོད་དུས་དུ་ཨ་ནི་མི་དེ་འདྲའི་དོན་པ་གི་དུ་ལས་དུ་ཨ་ནི་མ་སྐྱིད་པ་བྱེད་ཀྱི་རེད་པ། ཁོ་ཞབས་ཞོ་འདྲ་མ་རེད་བཟོས། དེ་རིང་ཁ་སང་བྱས་ན་ང་ཚོ་ཞབས་ཞོ་བཟོ་བདེ་པོ་ཞེ་པོ་ཅིག་རེད་པ། ཁོ་གཙང་མ་ཡོང་མ་རེད་ད། ཁོ་འདྲ་མ་རེད་བྱེད་ཀྱི་རེད་ད། ཡིན་ནའི་ནི་ཁོ་ཕ་མ་སྤུན་ཀྱག་ཁོ་ད་ཁ་ཁ་བཤད་ཉན་གོ་རེད། ད་དེ་ཤ་ཞབས་ཞོ་བཟོ་བདེ་པོ་ཞེ་པོ་ཅིག་རེད་པ། ང་དེ་འདྲའི་འདྲའི་བཟོས་ནས་མི་ལ། དོན་ངོ་ཐོག་ཐོག་དེ་སོ་སོ་དཔེ་ཆ་ལྟ་དེ་སོ་སོ་དགོན་པ་དེ་ནང་ནས་ཙོག་ཙོག་མཐོང་ཡག་གི་ཆེད་དུ་རེད་པ། ཤེས་རྒྱུད་འདུལ་ཡག་གི་ཆེད་དུ་མིན་པ་བྱས། ཚེ་འདི་ལ་དམིགས་བཞག་རེད་པ། ཚེ་འདི་ལ་དམིགས་སུ་ན་ཚེ་འདི་ལ་མཚོན་དེ་སྐྱོ་དེ་ག་ལ་ཤུགས་རྒྱག་དགོས་རེད་པ། རེ་བ་རྒྱག་དགོས་རེད། ཚེ་ཕྱི་མ་ཕན་ཆད་ལ་དམིགས་སུ་ན་ཚེ་འདི་གལ་ཆུང་བ་བརྩི་དགོས་རེད་པ། ཕྱི་མ་ཕན་ཆད་གལ་ཆེ་བརྩི་དགོས་རེད་པ། ཨ་ནི་ཞེ་དྲག་བརྩི་ཡག་ཡོད་མ་རེད་ཚེ་འདི། ལྟོ་གོ་སོ་འཛུལ་དེ་ཚོ་ད་གཡུག་རྒྱུ་རེད་པ། འདི་རེད། བྱས་ཙང་དེ་ང་ཚོ་ཆོས་པས་གཟབ་གཟབ་ཅིག་རིག་པ་ཞིག་སྒྲིམ་མ་ཐུབ་དུས་དེ་ལྕགས་སྲིན་པོ་ཐོག་དེ། ཆོས་བྱེད་མཁན་གྱི་ཨ་ལས་གཟབ་གཟབ་ཅིག་རིག་པ་ཞིག་སྒྲིམ། ཆོས་མ་བྱེད་མཁན་འུ་ཐུག་ཡག་པོ་ཟིག་ཆགས། ད་དཔེ་ཆ་བལྟས་དཔེ་ཆ་བལྟས་ཀྱི་ཟིག་ཡོད་དེ་དེ་རེད་ད་ཟེར་མདོག་རྒྱག་ཐོས་བསམ་སྟེང་ལ་ཕྲག་དོག་ཅིག་དཔེ་ཆ་བལྟས་གཅིག་གིས་ཆོས་བྱེད་ག་རེ་བྱེད་ན་འཁོར་དང་ལོངས་སྤྱོད་སྒྲུབ་མཁན་ཅིག་ཆགས། ཚེ་འདིའི་དོན་དག་ལ་བསམ་བློ་བཏང་མཁན་ཅིག་ཆགས་རེད་པ། ཚེ་འདིའི་དོན་དག་ལ་བསམ་བློ་བཏང་མཁན་ཅིག་ཆགས་འདུག་ཏུ་ཕྱུག་པོ་ཆགས་གང་རེ་བ་རྒྱག་དགོས་རེད་པ། ཨ་ནི་འཁོར་དགེ་ཕྲུག་འདྲ་མ་འདྲ་མང་པོ། སྦྱིན་བདག་གི་སུ་འདྲ་ངོ་ཤེས་པ་མང་པོ། འགོ་ཁྲིད་མང་པོ་ངོ་ཤེས་པ། ཚོང་པ་མང་པོ་ངོ་ཤེས་པ། ལྟོ་སྦྱིན་བདག་འདྲ་མ་འདྲ་མང་པོ་ངོ་ཤེས་པ་ད་དེ་འདྲ་བཟོ་དགོས་རེད་པ། འཁོར་དང་ལོངས་སྤྱོད་འཚོལ་བ་ཅན། ངན་འགྲོ་སྒྲུབ་པའི་ཚབ། ད་མི་ཚེ་གཅིག་འདུག་སེ་དཀའ་ལས་བརྒྱབ་པ་རེད། སྡོད་ས་དེ་དགོན་པའི་ནང་བསྡད་ཤོག་རེད། བཟོ་ལྟ་དེ་ཨོར་ཏོ་བཟོས་དམར་པོ་ཅིག་གོན་དུས། བྱེད་ཡག་འདི་ཁྱིམ་པ་དེ་གཅིག་པ་གཅིག་རྐྱང་། ལྟོ་གོས་དོན་དུ་གཉེར་གྱི་ཡོད་རེད། ཟ་རྒྱུ་འཐུང་རྒྱུ་དོན་དུ་གཉེར་གྱི་ཡོད་རེད། དངུལ་དོན་དུ་གཉེར་གྱི་ཡོད་རེད། ས་ཁང་ས་གཞི་དོན་དུ་གཉེར་གྱི། འཁོར་དོན་དུ་གཉེར་གྱི་ཡོད་རེད། ཅི་ཧང་སོ་ཏོ་ཏོ་གང་ག་མི་སྐད་གྲགས་ཆགས་དང་འགོ་ཁྲིད་དང་དེ་ཚོ་གང་ག་བྱེད་ཀྱི་དེ་གི་གང་ག་དཔེ་ལ་བཤད་ཀྱི་དེ་གི། ཕྱི་ལོགས་ཀྱི་བཟོ་ལྟ་དེ་མ་འདྲ་ཙམ་ཅིག་མ་གཏོགས་བྱེད་སྟངས་ཁྱིམ་པ་མི་ནག་དང་གཅིག་པ་གཅིག་རྐྱང་། མ་འོངས་པ་ན་ལས་འབྲས་བསགས་ཏེ་ག་བ་གང་འགྲོ་གི་རེད་ཟེར་ལ་ད་བྱེད་སྟངས་ག་རེ་བྱས་ཤེས་ན་ལས་འོ་དེ་ལ་དཔག་པའི་འབྲས་བུ་ཞིག་ཐོན་གྱི་རེད། ཁ་ནས་མཁས་པ་བཤད་དེ་མ་གཏོགས་ང་ཚོ་ཟ་ཁང་ནང་ལ་ཡང་ཁ་མཁས་པ་བཤད་བྱས་གཅིག་བོད་ཀྱི་ཆོས་དང་རིག་གཞུང་དང་དེ་འདྲའི་ཐོག་ནས་བཤད་དེ་ཕྱི་དྲོ་ཉི་ཚེ་ཕྱི་ནང་གཅིག་ག་བ་ཤུགས་རྒྱག་གི་འདུག་ག་རེ་བྱེད་ཀྱི་འདུག་འོ་དེ་ལྟ་དགོས་རེད་པ། ད་བྱེད་སྟངས་འདི་མི་ནག་གི་ལས་འབྲས་ཀྱི་སོ་བྱེད་ཀྱི་འདུག་ག་ཅིག་འོ་བྱེད་སྟངས་ག་རེ་བྱེད་ཤེས་ན་སྒོ་སྲུང་སྤྱོད་ལམ་གྱི་ཐོག་ལས་དེ་བསགས་འགྲོ་གི་ཡོད་རེད་པ། དེ་བསགས་འགྲོ་གི་ཡོད་ན་མ་འོངས་པ་ན་འབྲས་བུ་ཐོབ་འདུག་ད་འོ་དེའི་འབྲས་བུ་ཐོབ་ཀྱི་རེད་པ། དེ་ཚོ་ནི་ངན་འགྲོ་སྒྲུབ་འགྲོ་གི་རེད་པ། སྡིག་པ་རེད་པ། བྱེད་སྟངས་འདི་གི་གང་ག་ཨ་ཡག་པོ་ཡོང་གི་མ་རེད་པ། དེ་རེད་པ་ད། ངན་འགྲོ་སྒྲུབ་པའི་རྩ་བ་ཆེ། ད་མ་འོངས་པ་ན་འབྲས་བུ་ཐོབ་ཡོད་པའི་གི་དུས་ལས་དུས་ཐོག་བདེ་འགྲོ་ཐོབ་འདོད་རེད། ངན་འགྲོ་ཐོབ་འདོད་རྩིས་ཡིན་དུས་ཐོག་བདེ་འགྲོ་ཐོབ་ཡ་ཡོད་མ་རེད། ངན་འགྲོ་ཐོབ་གི་རེད། སྐྱེ་བ་ཕྱི་མ་འགྲོ་ས་དེ་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། འོ་ད་དེ་གས་རེད། ཆོས་ཟེར་ཡས་ཅང་བྱུང་སོང་ངས། ཁྱིམ་པ་མི་ནག་མི་གའི་གྲོང་ཚོའི་ནང་ལ་མར་བསྡད་བྱས། མི་བཟའ་ཚང་ཟིན། མི་ཁྱིམ་ཚང་བྱས། མི་རྒྱུ་དཔལ་འབྱོར་གྱི་དོན་དག་ལ་དཀའ་ལས་རྒྱག་གི་ཡོད། མེད་ན་ལ་སྒོར་དུ་སོད་བྱས་སྡོད་མཁན་དེ་གཞུག་གུ་འབྲས་བུ་ཐོབ་འདུག་ད་འགྲོ་ས་གཅིག་པ་གཅིག་རྐྱང་། ཁྱིམ་པ་མི་ནག་ཚོ་མི་གའི་དམྱལ་བ་ལ་ལེན་དུས་ད། མི་ཡུལ་གང་བསྡད་དུས་ད་རྒན་རང་གྲྭ་པ་བྱས། ཁོང་ཚོའི་ཞབས་བརྟན་དེ་འདྲའི་ཞུས་བྱས། རིན་པོ་ཆེ་དང་རིན་པོ་ཆེ་དང་དགེ་བཤེས་ལགས་དང་དགེ་བཤེས་ལགས་དང་མཁན་རིན་པོ་ཆེ་དང་མཁན་རིན་པོ་ཆེ་དེ་ལབ་རེད་པ། གཞུག་གུ་མི་གའི་ལས་དུས་ཉིན་ཐོ་ལས་དེ་རེད་པ། ཁོང་ཚོས་འོ་དེ་རྒན་དེ་ཕེབས་པས་ཟེར་ན། ད་ང་ཡོང་ཉེས་ཅང་དོན་མ་བྱུང་། ད་ཨ་ཁུ་ཁྲིད་ཞུ་ལབ་པས་མ་བྱུང་། གཞུག་གུ་དུམ་དུས་གཅིག་པ་རེད་འདུག་ག་མི་གའི་ཉིན་ཐོ་ལས་འདུག་ག་དེ་དངོས་གནས་བྱས་ན་ཡར་འགྲོ་ཐུབ་པ་ཞིག་དགོས་རེད་པ། དེ་ག་རེ་བྱེད་དགོས་སོ། ད་དང་པོ་ཀུན་སློང་དེ་ད་ཚེ་འདི་ནང་གི་ཞེན་པ་ད་དེ་སྡུག་ཅག་ཞེ་པོ་ཅིག་རེད། དཔེ་སྡུག་ཅག་རྒན་རིན་པོ་ཆེ་ལྟ་བུ་ཅིག་ཆ་མཚོན་ན་མི་ནས་ཡང་ཕ་ཡུལ་ནས་ཡང་དང་པོ་ཕེབས་ཡིན་པའི་ཁུ་ཐུག་ནས་ཚེ་འདི་ནང་གི་ཞེན་པ་དེ་བཅད་ཡག་གི་ཐབས་ཤེས་ཞེ་དྲག་གནང་བ་རེད། ཕ་ཡུལ་ནས་ཡང་ཕེབས་ཡིན་དུས་ད་དགུང་ལོ་17་རེད། དེ་གོང་དེའི་འབྲས་སྤུངས་དགོན་པ་ནས་ཕེབས་དུས་ད་དགུང་ལོ་40། 45 46 འདུག་ཨ་ནི་ཚེ་འདི་ནང་གི་ཞེན་པ་དེ་ཐག་ཆོད་གོ་བཅག་ཞུ་ཐུབ་པ་རེད། དེ་བར་དུ་དཀའ་ལས་བསྐྱོན་འདུག་ག་ངལ་གསོ་རེ་བྱས་ན་ཚེ་འདི་ནང་གི་ཞེན་པ་དེ་གཅོད་ག་དུས་ད་ཕ་མ་སྤུན་ཀྱག་མཚོན་པའི་ཐམས་ཅད་ལ་གང་ག་ལ་ཡ་འདུ་ཤེས་བརླག་འགྲོ་བྱེད་ཀྱི་བརྩེ་དུང་ད་གྱོང་རག་འགྲོ་བྱེད་ཀྱི་རེད་ཡང་། ཞེན་ཆགས་མ་བྱེད་ཟེར་ལབ་དུས་དུ་བརྩེ་བ་མ་བཅངས་ཟིན་སོ་ཞིག་གོ་འགྲོ་ཆེ། བརྩེ་བ་བརླག་པ་ཡིན་ན་ཐེག་པ་ཆེན་པོའི་ཆོས་ཀྱི་གཞི་རྩ་ཁོ་འཐོར་ཚར་རེད། དེ་ལས་སྡུག་རུ་ཕྱིན་པ་རེད། དེ་ལས་དེ་ཞེན་ཆགས་བྱས་དུས་ནས་དགའ་དགའ་རེད་ཟེར་རེད། ཞེན་ཆགས་བྱས་པ་ཡིན་ན་དགེ་སློང་གི་འགྲོ་སྟངས་ཚུད་དགོས། ཚེ་འདི་ནང་གི་ཞེན་པ་གཅོད་ཐུབ་གོ། ཚེ་འདི་ནང་སུ་ལ་དུས་ཏོ་ལྟོ་ཆས་གོས་ཆས་གཏམ་ཆས་གཉེན་ཉེ་དུ་བོ་དེ་ག་རེད། ཚེ་འདིའི་ཞེན་པ་གཅོད་དགོས་སུ་ཏོ། ལྟོ་ལ་ཞེན་པའི་ཞེན་པ་གཅིག་གཅོད་དགོས་རེད། གོས་ལ་ཞེན་པའི་ཞེན་པ་གཅིག་གཅོད་དགོས། གཏམ་སུ་ཏོ་སྐད་གྲགས། གཉེན་ཉེ་དུ། དོན་ཅི་སུ་སོང་ང་། འགོ་ཁྲིད་མཐོ་པོ་དེ་འདྲའི་ཏོ་ཚོང་པ་ཆེན་པོ་དེ་འདྲ་དེ་འདྲ་ལ་དགའ་པོ་བྱེད་ཀྱི་འདུག་ཡག་སོང་རེད། ད་ཚོ་བཤད་དགོས་རེད། ཕ་མ་སྤུན་ཀྱག་དང་བ་རྒྱང་ཐག་རིང་པོར་བྱས་སྡོད། ད་དཔེ་ཆ་ནང་དེ་ཡོད་རེད། ང་ཚོ་དགེ་སློང་གི་རྩ་དོན་རེད། རྒྱང་ཐག་རིང་པོ་ཆ་ར་བྱེད་དུས་ཏོ་ཡང་སེམས་དེ་ཤ་ཚ་དུང་དུ་ལ་འགྲོ་བྱེད་ཀྱི་ཡོད་རེད། ད་ང་ཚོའི་གྲས་ཀ་ལས་ཀ་དེ་མ་གཏོགས་ཡོད་མ་རེད། སྐྲ་བཞར་ག་འགྲོ་དུས་མིག་སྤུ་མཉམ་དུ་བཤད་ཀྱི་བསྡད་ཀྱི་ཡོད་རེད་པ། ཨ་ནི་མིག་སྤུ་མཉམ་དུ་བཤད་དུས་ཏོ་མི་མང་མི་གང་ག་ཨེམ་ཆི་ཡོང་བྱས་མི་གའི་བྱང་ལ་སྐྱེལ་འགྲོ་བྱེད་ཀྱི་ཡོད་རེད། དེ་མཛེ་ནད་ན་ཤག་བཤད་བྱས། ང་མཛེ་ནད་པ་མིན་ད་ང་དེ་མ་ཐང་པ་མིན་ད་ཟེར་ནས་མིག་སྤུ་ཚོས་སྐྱེལ་དུས་ཏོ་ཡང་མགོའི་སྐྲ་སེར་གྱི་བསྡད་ཀྱི་ཡོད་རེད་ཡང་། ཡང་དགོན་པ་ནས་ཕུད་འགྲོ་བྱེད་ཀྱི་བསྡད་ཀྱི་ཡོད་རེད། ད་མཉམ་དུ་ཁྱོན་ནས་ཡོང་རོགས་བྱེད་ཀྱི་མ་ད་གཅིག་ཕར་སྤང་ཁ་འགྲོ་དུས་གཅིག་ཤོར་འགྲོ་བྱེད། གཅིག་ཚུར་བདག་པོ་རྒྱག་རོགས་བྱེད་དུས་གཅིག་པུ་དུ་མཉམ་དུ་ཚུར་ལེན་ཡོང་གི། སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱད་དེ་དེ་པུར་འདུག་ག་སུ་གང་ཅི་ལྟར་འབྲེལ་བ་གནང་པ་སོང་། ཡབ་ཟས་གཙང་དང་ཁོ་ན་སུ་གང་། རྣམ་ཐར་དེ་ནང་ལ་ཡབ་ཟས་གཙང་ཕོ་བྲང་ལ་གྲོངས་འགྲོ་ཡ་ཞིག་འཁྲབ་བཞག་སྟེ། ཕོ་བྲང་གྲོངས་མ་རེད། གཞུག་གུ་སངས་རྒྱས་བཅོམ་ལྡན་འདས་གཞུག་གུ་དེ་དྲན་གྱི་རེད། དགྲ་བཅོམ་པའི་གོ་འཕང་ལ་འགོད་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཚུར་ཕེབས་ནས་ཐེངས་མ་མང་པོ་ཐུག་གི་རེད། ཁོའང་གཅིག་སྐྱེ་དགུའི་བདག་མོ་ལ་སོགས་པ་ཁོ་ན་ཚོ་གང་ངུས་རྒྱལ་ག་ཚད་བྱེད་ན་ལ་གཡུག་སོང་། ཐག་ཞེ་པོ་ཅིག་བཅད་སོང་། ང་ཚོའི་གྲས་ནི་དེའི་ངུས་ནས་ཨེ་ནི་ཡང་། ད་དེ་སྙིང་རྗེ་ཅོར་ལྟ་ས་ཟེར་ཡང་ཚུར་ལོག་དགོས་རེད་པ། ཡོད་མ་རེད། འདི་མཁྲེགས་པོ་རུ་ཆུ་ནི་ཡོད་མ་རེད། མཁྲེགས་པོ་བྱེད་དགོས་ཟེར་བྱེད་དགོས་རེད་པ། ཁོ་རང་ཡོད་མ་རེད། ཨེ་ནི་ཡང་དེ་དག་དོ་ན་ཐེབས་རེད་ཡང་རང་འཇགས། ཟེར་ད་མཁྲེགས་པོ་དེ་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་མཁྲེགས་པོ་བྱས་ན་སྤོ་རོ་དཀར་པོའི་སུ་ཆགས་མི་དགོས། མཁྲེགས་པོ་བྱས་རྗེས་ཚེ་འདིའི་བཟའ་ཟླ་བུ་ཕྲུག་དང་བཅས་པ་གང་ག་བློས་བཏང་བས་ན་ཕལ་ཆེར་ལུང་པའི་ནང་གི་མི་དང་བཅས་པ་གང་ག་ལ་ལོ་ཐོན་ཉེན་ཁོ་མི་དེ་ཡོད་མ་རེད་ཕྱིན། གང་ག་བཞག་རྗེས་འགྲོ་ཉེན་དེ་རེད་བ་ཟེར་ནས་མ་སྐྱིད་གཉིས་དེ་རེད་ཕྱིན། ད་ང་ཚོ་ལྷ་ས་གི་སྐད་བྱས་ན་ནི་ང་ཚོ་ལྷ་ས་བྱས་ང་ལྷ་ས་མ་རེད་ད། ལྷ་ས་བྱས་ན་ནི་རྐུབ་ལ་ཞབས་ཅོག་འགྲོ་གི་རེད་པ། གི་རྩ་བ་བྱས་ན་རྐུབ་ལ་འཇོལ་ལོ་རྡུང་གི་རེད་ད། ད་གཅིག་བྱས་ཤག་གཉིས་བྱས་ཤག་ཟེར་ན་ལུང་པ་གང་ལ་གི་མི་ཆོས་བྱས་བྱས་གང་ག་བློས་བཏང་ཚེ་འདི་ནང་གི་ཞེན་པ་ཆོས་རུ་ཡག་པོ་ཞེ་པོ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་བསྟོད་བསྔགས་བཏང་སྟེ་དེ་ལུང་པའི་ནང་མི་དེ་གང་གི་ད་ཁོ་ཞབས་ཅོག་འགྲོ་གི་རེད། ཁོ་ལས་སྡུག་ག་ཞེ་པོ་ཅིག་ག་ཅིག་རེད་ཟེར་ནས་ངོས་འཛིན་བྱེད་སྟངས་ཁག་ཁག་རེད་འདུག་གོ།